ཡང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་ངའི་ལྟད་མོ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ངའི་ཡུ་ཊུབ་ཆེ་ནལ་འདིའི་བརྒྱུད་ནས་ཨ་ནི་རྣམ་པ་ཚོ་མཇལ་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་གནད་འགག་ཆེན་པོ་ཅིག་གི་ཨ་ནི་ཚིག་ཁ་ཤས་ཞུ་ཡ་བསྡད་པ་བྱུང་སོང་། ད་དེ་ཡིན་པ་འདྲ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ད་ང་ཚོ་ཅིག་ཚང་མས་ཀྱི་མཁྱེན་ས་རེད། ངོ་དེབ་རེད། ཕེ་སི་བུག་འདི་བརྒྱུད་ནས་ཨ་ནི་ཅིག་ད་མི་ལབ་དགོས་རེད་བ། མི་གཞན་པའི་དེ་འདྲའི་གི་ལག་པ་ལ་ཡ་ཨ་ནི་ཅིག་མི་མགོ་སྐོར་བཏང་བྱས་ནས་ཨ་ནི་ཅིག་དངུལ་ཤོར་ཡ་གི་ཟེར་ན་མི་འདུག་དངུལ་བརླག་ཡ་གི་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་ཡོད་བསྡད་པ་ཡོད་རེད། དེ་འདྲ་ཡིན་ཙམ་པ་རྣམ་པ་ཚོ་མང་ཆེ་བ་གི་མཁྱེན་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་ཡོད། མ་མཁྱེན་པ་ཡིན་པ་ཡིན་ན་དེ་གི་ཆེད་དུ་ལས་རྣམ་པ་ཚོ་ལ་ཡ་དུས་ཅིག་ག་ལབ་དགོས་རེད། སྙན་སེང་ཞུ་ཡ་གི་དུས་བསྡད་པ་བྱུང་སོང་། ཨ་ནི་ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་དེ་གི་དངུལ་བརླག་ཡས་ཀྱི་ཉེན་ཁ་ཟེར་ན་མི་འདུག་དངུལ་བརླག་ཡས་ཀྱི་གནས་སྟངས་དེ་སོ་སོ་དང་འབྲེལ་ཡས་ཀྱི་མི་གཅིག་ལ་ཡ་མི་འདུག་ལ་སེ་བྱུང་རྒྱུ་གི་ངའི་གནས་ཚུལ་ཞིག་རྣམ་པ་ཚོར་ཞུས་པ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་མ་འོངས་པའི་གི་དུས་ཚོད་ཀྱི་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ཐུགས་སྨོན་ཟེར་ཡས་ཀྱི་རེ་བ་དང་མེད་འདྲ་ཞུ་གི་ཡོད། དེ་འདྲ་ཡིན་ཙམ་པ་ལ་ཡ་ད་ད་ལྟའི་གི་དུས་ཚོད་འདི་གི་ནང་ལོགས་ལ་ཡ་ཨ་ནི་ད་ཅིག་ག་ལ་ཞུ་དགོས་རེད། དྲ་རྒྱའི་གི་དུས་རབས་ཅིག་ཆགས་བསྡད་ཡོད་རེད། དྲ་རྒྱའི་གི་དུས་རབས་འདི་གི་ནང་ལོགས་ལ་ཡ་ཨ་ནི་དངུལ་དང་མ་འདྲ་བའི་གི་ཨ་ནི་དངུལ་ཟེར་ཡ་དེ་བཟོ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས། ཨ་ནི་དངུལ་བརླག་ཡ་དེ་ལས་སླ་པོ་ཞེ་པོ་ཅིག་བྱས། ད་ཅིག་དུས་ཚོད་འདས་ཟིན་པའི་དུས་ཚོད་ནང་ལོགས་ལ་ཡ་ཅིག་དངུལ་བརླག་མཁན་གི་དྲ་རྒྱའི་གི་ཐོག་ནས་ད་ཅིག་མི་མང་པོ་ཞེ་པོ་ཅིག་ད་ཆེ་ཆུང་ལ་མ་བལྟས་པའི་གི་མང་པོ་ཅིག་བྱུང་དང་འབྱུང་བཞིན་པ་ཆགས་བསྡད་ཡིན་དུས་ཙམ་པ་ལ་ཡ་ད་སོ་སོ་སོ་དེ་ནང་ལོགས་ལ་མ་བལྟས་པའི་གི་ཨ་ནི་སོ་སོ་གི་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་རྣམ་པ་ཚོ་གི་ཡོ་བསྲང་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཟེར། ད་ངེས་མེད་ཀྱི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་གི་དངུལ་ཅིག་ནང་ལོགས་ལ་ཡོད་པ་ཡིན་ན་རྐུན་མ་ཅིག་ནང་ལོགས་མ་སླེབས་པ་ཡིན་ན་དངུལ་བརླག་ཡ་གི་ཉེན་ཁ་ཞེ་དྲག་མེད་བསྡད་པ་ཅིག་རེད། ད་ད་ལྟའི་གི་དུས་ཚོད་དེ་ལ་མི་ཚང་མ་སྤྱང་པོ་ཆགས་བྱས་ནས་ཨ་ནི་ཅིག་རྐུན་མ་བརྒྱབ་པ་ཡིན་ན་གོམ་པ་བརྒྱབ་ནས་འགྲོ་མ་དགོས་ཡ་བྱས་ནས་ཨ་ནི་སོ་སོ་ཀླད་པ་བེད་སྤྱོད་བཏང་བྱས་ནས་ཨ་ནི་སོ་སོ་སོ་གི་དཀའ་ལས་སྐྱིད་སྡུག་བརྒྱབ་བྱས་ནས་ས་ཆ་འཇུག་གི་དངུལ་དེ་ལས་སླ་པོ་བྱས་ནས་བརླག་འགྲོ་ཡ་གི་འདི་འདྲའི་གི་ཉེན་ཁ་ཅིག་ཡོད་བསྡད་པའི་ཙམ་པ་ལ་ཡ་རྣམ་པ་ཚོ་གི་ཡ་དངུལ་བསག་ཡ་གི་དཀའ་ལས་ཁག་པ་ལས་ཨ་ནི་དངུལ་བརླག་ཡ་དེ་ལས་སླ་པོ་ཆགས་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་གི་མ་འོངས་པ་ལ་ཡ་དེ་གཟབ་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གི་གལ་ཆེན་པོ་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་དེ་རིང་དེ་གི་ངོ་དེབ་ཀྱི་ཐོག་ནས་ཅིག་ངོ་ཤེས་པ་ཅིག་གི་དངུལ་བརླག་རྒྱུ་དེ་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་ད་དེ་ངོ་དེབ་ཀྱི་བརྒྱུད་ནས་དངུལ་ཟེར་ཡ་དེ་ག་འདྲ་སེ་བརླག་དགོས་པ་རེད་ཟེར་ཞུ་བ་འདྲ་ཅིག་ཡིན་པ་ཡིན་ན། ད་ངོ་དེབ་ཀྱི་རྒྱབ་ལོགས་ལ་ཡ་ཨ་ནི་ཅིག་མར་ཀེཊ་ད་ལྟ་ཅིག་ཅ་ལག་དེ་འདྲའི་ཅིག་བེད་སྤྱོད་བཏང་ཚར་རྒྱུ་ཡིན་ནའི་འདྲ། བེད་སྤྱོད་བཏང་མ་ཚར་རྒྱུ་གི་གསར་པ་ཡིན་ནའི་འདྲ། ད་ཅིག་སོ་སོ་ལ་ཅ་ལག་ག་འདྲ་ཅིག་དགོས་པ་ཡིན་པ་ཡིན་ན་ད་ངོ་དེབ་ཀྱི་རྒྱབ་ལོགས་ཀྱི་ད་ལྟ་མར་ཀེཊ་དེ་གི་ནང་ལོགས་ནས་ཨ་ནི་ཅ་ལག་མང་པོ་ཅིག་ཨ་ནི་མི་གིས་ཕར་བཙོང་གི་ཡོད་རེད། ད་དེའི་རྒྱ་གར་དང་འདི་གའི་དེ་ནང་ལོགས་ལ་ག་འདྲ་ཞིག་ཡོད་མེད་ངས་ད་ལྟ་ཤེས་ཀྱི་མེད་དེ། ད་ལྟ་ལྷག་པར་དུ་ད་ཡོ་རོབ་དང་ཅིག་ཕྱི་རྒྱལ་ཁག་ལ་ཡ་དེ་གི་ནང་ལོགས་ནས་ཅ་ལག་བཙོང་མཁན་དེ་དཔེ་མི་སྲིད་མི་མང་པོ་ཆགས་བསྡད་ཡོད་རེད། ད་དེ་མང་པོ་ཅིག་ཆགས་པ་དེ་རྒྱུ་མཚན་ག་རེ་ཟེར་ཞུས་པ་ཡིན་ན་སྤྱིར་བཏང་གི་ཕྱི་རྒྱལ་གྱི་ནང་ལོགས་ལ་ཡ་ཕྱི་རྒྱལ་ད་ཅིག་མི་མང་པོ་ཅིག་གི་ལྟ་བ་དང་བསམ་བློ་འཁྱེར་སྟངས་དེ་ག་འདྲ་ཡོད་རེད་ཟེར་ཞུས་པ་ཡིན་འདྲ་ཅིག་ཡིན་ན། ཨ་ནི་ཅིག་སོ་སོ་ལ་དགོས་མཁོ་མེད་རྒྱུ་ཟེར་ན་མི་འདུག་ཅ་ལག་ཅིག་ཡོད་པ་ཡིན་ན། ཅ་ལག་དེ་གལ་ཆེན་པོ་དང་ཡག་པོ་ཡིན་པ་ཡིན་ན་ལས་ཕྱི་རྒྱལ་མི་གིས་དེ་བདག་པོ་རྒྱག་ཡ་གི་ལུགས་སྲོལ་ཞེ་དྲག་མི་འདུག་བ། ད་ང་ཚོ་ཅིག་བོད་པ་ཟེར་ན་མི་འདུག་སོ་སོ་ཅིག་རིག་གཞུང་ཟེར་ན་མི་འདུག་ག་འདྲ་ཞིག་དེ་གི་འགྲོ་ཡོང་གི་ཡོད་ན་ག་འདྲ་ཅིག་སོ་སོ་ལ་བེད་སྤྱོད་མེད་པ་ཡིན་ན་ང་ཚོ་ཅིག་མི་དགོས་ཡའི་དུས་ཚོད་ལ་ཉར་བ་ཡིན་ན་དགོས་ཡའི་དུས་ཚོད་ཤར་གི་རེད་ཟེར་ཡ་ཅིག་ང་ཚོ་རྟག་པའི་ཅིག་ཡོད་རེད་བ། འདི་གི་ད་ཅིག་ཤུགས་རྐྱེན་འདྲ་བོ་བྱས་ནས་ང་ཚོ་ཅིག་ཅ་ལག་ཅིག་མ་དགོས་ཡ་ཅིག་ཡིན་པ་ཡིན་ན་དེ་མ་གི་བརྡབ་བཞག་པ་ཡིན་ན་སོ་སོ་དགོས་ཡའི་དུས་ཚོད་ལ་བེད་སྤྱོད་བཏང་ཆོག་གི་རེད་ཟེར་ཡ་ཤོར་བ། འདི་འདྲ་བྱས་ཏེ་ད་ཕྱི་རྒྱལ་གྱི་མི་ལ་དེ་ཞེ་དྲག་མི་འདུག་ད་ལྟའི་གི་དུས་ཚོད་ལ་ཁོ་དགོས་ཀྱི་མེད་ན་ཨ་ནི་ཁོ་ག་ལབ་དགོས་རེད། ཅིག་མི་ད་ཅིག་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡིན་རྒྱུ་མང་ཆེ་བ་ཅིག་གིས་ནི་ཨ་ནི་ཕྱི་ལོགས་ལ་དུས་སུ་བཞག་བཞག་གི་རེད། ཨ་ནི་ཅིག་དེ་ལ་གྷ་ར་ཏིས་ཟེར་ཡི་གེ་བྲིས་བྱས་ནས་ཨ་ནི་དེ་ལ་ཡ་རིན་མེད་ཡིན་ཟེར་ནས་ཤོག་གུ་ཅིག་རྒྱག་ཡོད་པ་ཡིན་ན་མི་སུས་འཁྱེར་བ་ཡིན་ན་ཡོད་དེ་འཁྱེར་བ་ཡིན་ན་བེད་སྤྱོད་བཏང་ཆོག་པ་ཡོད་པ་དང་ཅིག་ག་ལབ་དགོས་རེད། རྒྱུ་ཆ་དེ་ཚོ་ཡག་པོ་ཡོད་པ། སོ་སོ་གི་ཅིག་གཞན་པའི་ཞིག་ནས་སྒོར་ཆུང་ཆུང་ཉོ་བ་ལས་ལྷག་པའི་གི་དེ་འདྲའི་གི་ཅ་ལག་ཡག་པོ་དཔེ་མི་སྲིད་གཡུག་གི་རེད། ཕྱི་རྒྱལ་འདྲ་བོ་ཡིན་པས་ན། ད་དེ་འདྲའི་གཡུག་མ་ཐུབ་མཁན་གྱི་མི་མང་པོ་ཅིག་སོ་སོ་ལ་དགོས་མཁོ་མེད་པ་ཅིག་ལ་ཨ་ནི་དུས་སུ་ཡོད་པ་དེ་ཚོ་ད་ལྟ་ཕེ་སི་བུག་ད་ལྟ་ངོ་དེབ་ཀྱི་བརྒྱུད་ནས་ད་ལྟ་མར་ཀེཊ་ད་ལྟ་དེ་ཚོང་ཁང་ཅིག་ཡོད་རེད་བ། དེ་གི་བརྒྱུད་ནས་ད་ལྟ་ཨ་ནི་ཁོང་ཚོ་ཕར་བཙོང་གནང་གི་འདུག་བ། ད་དེ་བཙོངས་པ་ནང་ལོགས་ལ་ཅིག་སོ་སོ་གི་དང་པོ་ལ་ཡ་ཨ་ནི་ཅིག་བརྒྱ་ཆ་100་ཅིག་དངུལ་སྤྲད་པ་ཡིན་ན་དེ་བརྒྱ་ཆ་50་ཞིག་ནས་བཙོང་ཡ་དང་བརྒྱ་ཆ་80་70་དེ་འདྲའི་གང་བྱུང་ཡིན་ཏེ་བཙོང་གི་འདུག་བ། ད་དེ་འདྲའི་གི་བཙོངས་པ་གི་མི་མང་པོ་ཞིག་དེ་འདྲའི་བཙོང་གི་ཡོད་པ་ཡིན་དུས་ཙམ་པ་ལ་ད་མི་ཁྲོམ་པ་དེ་འདྲའི་མ་རབས་གཉིས་ཀྱི་ཐོག་ལ་ཡ་དུས་ཆེན་དེ་ཉིད་མང་པོ་ཅིག་གིས་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ཅ་ལག་དེ་འདྲའི་མི་བཞག་རྒྱུ་གང་བྱུང་མང་བྱུང་དེ་འདྲའི་པར་རྒྱབ་བརྡ་ལོག་རྒྱག་ལོག་བཞག་ད་མི་གཅིག་གིས་ཅ་ལག་གཅིག་ལ་ཡ། ད་ཅ་ལག་ག་འདྲ་ཞིག་ཡིན་པ་ཡིན་ནའི་དེ་ཅ་ལག་གཅིག་ལ་ཡ་གོང་ཚད་དེ། ཅིག་མི་གཞན་པའི་གཅིག་གིས་ད་ཁོ་རང་གི་ཅ་ལག་གི་གོང་ཚད་དེ་གོང་གཅིག་ཏུ་རིམ་པའི་གི་གོང་ཚད་ཅིག་ཡིན་པ་ཡིན་ན། མི་གཞན་པའི་གཅིག་གིས་དེ་ལ་ཡ་ཨ་ནི་ཅིག་སྒོར་མོ། འོ་དེ་འདྲ་ཡིན་ཙམ་པ་ལ་ད་ངོ་དེབ་དེ་གི་བརྒྱུད་ནས་ཨ་ནི་དུ་ཅ་ལག་མི་གཞན་པའི་ཅིག་གི་ད་གོ་ཚད་ཅིག་བདེན་རྒྱ་ཆེན་རྒྱུ་ཅིག་དང་གཅིག་པ་གཅིག་ལྕོགས་ཀྱི་ཅ་ལག་དེ་ནང་བཞག་བྱས་ནས་ཨ་ནི་ཁོ་རང་ད་ལྟ་དེ་དངུལ་ཅ་དངུལ་དེ་གའི་དེ་གི་ཨ་ནི་དེ་ལ་ཡ་དང་པོ་སྒོར་མོ་700་བྱས་ནས་བཞག་ཨ་ནི་ཡང་ཆེ་སྒོར་མོ་600་ཟེར་མི་གཞན་པའི་གི་700་བཞག་ཡོད་པ་ཡིན་ན་ཁོ་རང་གི་དུ་སྒོར་མོ་600་ཟེར་བྱས་ནས་བཞག་ཨ་ནི་དེ་མི་ཉོ་ག་སླེབས་དུས་ཙམ་པ་ལ་ད་ཅ་ལག་གང་བྱུང་མང་བྱུང་ཡོད་དེ་མི་སོ་སོ་གི་རྒན་གོག་གི་ཅ་ལག་གང་བྱུང་མང་བྱུང་ཡོད་དེ་ཁོ་རང་ཚོ་དུ་སི་ཉོ་ག་སླེབས་ཀྱི་འདུག་བ། འབྲེལ་བ་བྱས་ནས་ཨ་ནི་ཁོ་ཚོ་དུ་སི་བྱས། ཨ་ནི་དེ་གི་བརྒྱུད་ནས་ཨ་ནི་ཁོ་ཚོ་དུ་བྱེད་ཀྱི་ད་ལྟ་ང་དང་འབྲེལ་བ་ཡིན་མགྱོགས་ཀྱི་མི་གཅིག་གིས་ག་འདྲས་ལབ་ཤག་ཟེར་ཞུས་པ་ཡིན་ན་ཁོ་རང་གིས་ད་ལྟ་ཁ་པར་དེ་འདྲས་ཅིག་ད་ངོ་དེབ་ཀྱི་དེ་གི་བརྒྱུད་ནས་དུ་སི་ཉོས་འདུག་བ། ཨ་ནི་ཉོས་ཡོད་དུས་ཙམ་པ་ལ་གཞན་པའི་གཅིག་གིས་ད་ལྟ་དེ་ཁ་པར་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ་ཡ་ཨ་ནི་སྒོར་མོ་1000་དེ་འདྲས་གོང་ཚད་བྱས་འདུག་བ། ད་ལྟ་ཁོ་རང་གིས་དུ་སི་ག་རེ་བྱས་ཤག་ལབ་ན་ཨ་ནི་སྒོར་མོ་700་ཙམ་བརྒྱབ་ཤག་འདུག་བ་དེ། ཨ་ནི་དུས་སུ་ཕར་འབྲེལ་བ་བྱས་ནས་ད་འདི་དུས་སུ་མ་བཅའ་ཡ་ཡོད་རེད་ཟེར་ཏེ་བཅའ་ཡ་ཡོད་རེད་ཟེར་ནས་ལགས་སོ། མཐའ་མ་དེ་ལ་སྒོར་མོ་500་ཙམ་བྱས་འདུག་བ། ད་ཡས་དེ་ཁ་པར་དེ་ཨ་ནི་ཅིག་སྒོར་མོ་1000་ལ་སྒང་ལ་ཡིན་པ་ཅིག་ལ་གཞན་པའི་ཅིག་གིས་ད་ལྟ་སྒོར་མོ་1000་བྱས་ནས་ཤག་ད་ནོར་གྱི་ཅིག་དངོས་གནས་བཙོང་བཙུགས་ཉེན་བྱས་རོགས་དེ་ད་དེ་ད་དངུལ་ཁ་བསླུས་རྒྱག་ཉེན་བྱས་རོགས་འདི་གིས་ད་སྒོར་མོ་700་དེ་འདྲས་བྱས། ད་དེ་མཐའ་མ་དེ་ལ་ཨ་ནི་མ་ཤིའུ་ཅག་དང་མ་ཅག་བྱས་ནས་སྒོར་མོ་500་བྱས་ནས་བཙོང་ཡ་བྱས་ནས་ཁོ་ཚོ་སྐད་བཤད་དུས་བྱས་འདུག་ད་དེ་འདྲས་བྱས་པའི་དེ་འདྲས་བྱས་ཡོང་དུས་ཙམ་པ་ད་ཨ་ནི་ཅིག་ཅ་ལག་ཉོ་ཡ་གཏན་འཁེལ་བྱས། ཁོ་རང་གི་དུ་ས་ཆ་དེ་ཨ་ནི་སུད་སི་གི་ནང་ལོགས་ཀྱི་ས་ཆ་གཅིག་གི་མི་དེ་དང་ཚང་མ་བྱས་དེ་ལ་ཁ་བྱང་དེ་ཚང་མ་ཡོད་པ་བྱས། ཨ་ནི་ཁ་པར་ཨང་གྲངས་དེ་བས་བྱས་ནས་སུད་སི་གི་ཁ་པར་ཨང་གྲངས་ཡིན་པ་ཚང་མ་ད་ག་རང་རེད། ད་ཅིག་མི་མང་པོ་ཅིག་བསམ་བློ་བཏང་ཤོས་ཅིག་ལ་ཡ་ག་རེ་བྱེད་དགོས་རེད་ལབ་ན་ཁ་བྱང་དེ་ཏག་ཏག་ཡོད་མེད་ཅིག་དང་མི་དེ་ཁ་བྱང་དེ་སྒང་ལ་ཡོད་དམ་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་བྱས་ཨ་ནི་ཅིག་ཁ་པར་ཨང་གྲངས་དེ་སུད་སི་ག་ཅིག་ཁ་པར་ཨང་གྲངས་ཡོད་མེད་ཅིག་ད་དུ་མང་ཆེ་བ་དེ་ཞིབ་འཇུག་བྱེད་དགོས་རེད་བ། དེ་ཞིབ་འཇུག་བྱེད་པའི་གི་མ་ཚད་པའི་གི་ད་ཅིག་སྤྱིར་བཏང་ཁོ་རང་ཚོ་གི་དངུལ་དེ་ཅ་ལག་ཅིག་ཉོ་བ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དང་པོ་ཨ་ནི་ཁོ་རང་གི་སྐྱེལ་ཡ་བྱེད་དེ་ང་ཚོ་སྐྱེལ་ག་ཡོང་གི་ཡོད། ཨ་ནི་ཡང་ཕར་ལེན་ག་ཡོང་གི་ཡོད། ད་ཕར་དེ་བར་སྐད་ཆ་མང་པོ་བྱུང་ཞིང་མཐའ་མ་དེ་ལ་ཨ་ནི་ཕར་མགོ་སྐོར་བཏང་བྱས་ནས་ང་ད་ཅིག་ཕར་ལེན་ག་དེ་རེ་ཡོང་གི་ཡོད་དེ་ཙམ་ཡིན་ལབ་དུས་ཙམ་ང་དེ་རེ་ལས་ཀ་ཡིན་ལབ་ཡིན། ད་དེ་འདྲའི་ཕར་བྱས་ནས་ད་དེ་སྐྱ་སེམས་པོ་བཟོ་ཡ་བྱེད་རོགས། ད་མཐའ་མ་དེ་ལ་ད་དེ་འདྲའི་ཅིག་ད་ལྟ་ནང་ལོགས་ལ་ད་ག་ལབ་དགོས་རེད། ཚུར་བཏང་བཞག་ཡ་ཆོས་ར་ནང་ཚུར་བཏང་ཡ་དེ་བྱས་ན་ད་ཡག་ཤོས་ཅིག་རེད་ཤག་གསང་ཡ་གི་ད་དེ་མ་བཟོ་བར་ཅིག་དེ་ཕར་ཚུར་མགོ་སྐོར་བཏང་དེ་བྱེད་ཀྱི་འདུག་བ། ད་མཐའ་མ་དེ་ལ་ཁོ་རང་གི་ཕར་བཏང་ཡ་བྱེད་འདུག་བ། བཏང་ཡ་བྱེད་དུས་ཙམ་པ་ད་བཏང་བ་ལ་ཨ་ནི་ཁོ་དངུལ་དེ་ཕར་དངུལ་མ་སྤྲད་པ་ཡིན་ན་ཁོ་ཚོ་བཏང་གི་མི་འདུག་བ། ད་སྤྱིར་བཏང་དེ་ཅ་ལག་ག་འདྲས་ཉོ་བ་ཡིན་ན་དངུལ་མ་སྤྲད་པ་ཡིན་ན་ཅ་ལག་བཏང་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། དེ་འདྲས་ཙམ་པ་ལ་ཨ་ནི་དངུལ་དེ་དངུལ་བཏང་ཡ་བྱེད་དུས་ཙམ་པ་ལ་ད་ངས་ངོ་ཤེས་པ་དེ་གིས་ད་གལ་སྲིད་དངུལ་དེ་དངུལ་བཏང་བ་ཡིན་ན་ཁྱེད་རང་ཅ་ལག་མ་བཏང་ན་ག་འདྲས་ག་འདྲས་བྱེད་ག་ལབ་འདུག་བ། འདི་གལ་ཡོད་མ་རེད་ཟེར་བ། ཨ་ནི་ཁྱེད་རང་ལ་ངས་ག་ཅིག་གི་ངོ་སྤྲོད་ལག་ཁྱེར་བཏང་ཡོང་དགོས། ངོ་སྤྲོད་ལག་ཁྱེར་བཏང་བ་ཡིན་ན་ད། ཨ་ནི་ད་ང་ཚོ་འདྲ་བོ་ཅིག་ཅ་ལག་དེ་འདྲ་ཉོ་བ་འདྲ་ཞིག་ཡིན་པས་ན་མི་མང་ཆེ་བ་གིས་འདི་བསམ་གི་རེད། ད་ཕར་ཕྱོགས་དེ་གི་ངོ་སྤྲོད་ལག་ཁྱེར་དེ་ད་ID card ལབ་པ་དེ་བཏང་བ་ཡིན་ན། འདི་ནས་ཨ་ནི་ང་ཚོ་དཀའ་ངལ་ཡོང་མ་རེད་ཟེར་ཞེས་བར་བ་ག་རེ་ཟེར་ན། གལ་སྲིད་དངུལ་དེ་ཕར་སྤྲད་ཅ་ལག་དེ་མ་བཏང་བ་འདྲ་བྱས་ན་ཉེན་རྟོག་ལས་ཁུངས་དེ་འདྲས་ཀྱི་བརྒྱུད་ནས་རྩད་གཅོད་བྱས་ལས་སླ་པོ་ཞིག་ཆགས་བསྡད་ཡོད་རེད། མི་དེ་ད་ད་ག་ནང་བཞིན་ཆགས་བསྡད་ཡིན་ཏེ། དེ་ནི་ཁོ་རང་གིས་ངོ་སྤྲོད་ལག་ཁྱེར་བཏང་ཚང་མ་ཆེད་དུ་བ། ཅེས་དེ་ལ་ཨ་ནི་ད་ལྟ་ཕ་སྐད་བྱས་ཏེ་ངོ་སྤྲོད་ལག་ཁྱེར་བཏང་བ་ཡིན་ན་ངས་ཆ་ཚང་ཅིག་བཏང་ཐུབ་མི་འདུག་ལབ་དེ་ཕ་ཆོས་དེ་གལ་ཡང་མ་རེད། 50%་བཏང་དང་ལབ་འདུག་བ། 50%་བཏང་ཅ་ལག་དེ་ནང་ལ་འཇོག་ཚར་བ་དང་ཨ་ནི་ཁྱེད་རང་གིས་50%་དེ་ཕར་སྤྲད་ན་འགྲིག་གི་རེད། ད་50%་ལབ་དུས་ཙམ་པ་ལ་ཨ་ནི་སྒོར་མོ་250་དེ་ངས་བཏང་ཤོག་ཟེར་བ། དེ་ནི་ངས་ཅ་ལག་དེ་ཁྱེད་རང་གི་སྒོ་རྩ་ལ་བཏང་ཡོང་དགོས། ཅ་ལག་དེ་ནང་ལ་འཕྲད་པ་དང་ཁྱེད་རང་གིས་250་དེ་ང་ལག་པ་སྤྲད་པ་ཡིན་ན་ད་ག་རང་འགྲིག་ཚར་རེད་ལབ་འདུག་བ། ཁྱེད་རང་དཀའ་ངལ་ཅི་ཡང་མེད་རེད། ངས་ངོ་སྤྲོད་ལག་ཁྱེར་ཚང་མ་ཁྱེད་ལག་པ་ཡོད་ལ། ད་ངས་ངོ་ཤེས་པ་འདི་གི་བསམ་སྣང་ལ་ཡ་ད་རེད་རེད། ངོ་སྤྲོད་ལག་ཁྱེར་ཡོད་རེད། ཁ་བྱང་དེ་སུད་སི་ཁ་བྱང་ཡོད་རེད། ཨ་ནི་ད་ག་རེ་ཞུ་དགོས་རེད། ཨ་ནི་ཁ་པར་ཨང་གྲངས་དང་ཚང་མ་སུད་སི་ཁ་ཅིག་ཡིན། ད་དཀའ་ངལ་ཅིག་འཕྲད་པ་ཡིན་ན་འདི་རྩད་གཅོད་བྱས་ལས་སླ་པོ་ཅིག་རེད་བསམ་ཡན་ཤོར་བ། དེ་བྱས་ནས་པེ་ཤག་དེ་ངས་བཏང་འདུག་བ། དངུལ་དེ་ངས་བཏང་ཚར་བའི་རྗེས་ལ་ཡ་ཨ་ནི་འབྲེལ་བ་ཁྱོན་ནས་མ་བྱས་པ་བྱས་ནས་དེ་བྱས་རིང་པོ་ལྷག་པ་རེད། དེ་ནས་ཕར་འབྲེལ་བ་བྱས་ཏེ་ཨ་ནི་ཅིག་འབྲེལ་བ་ཁྱོན་ནས་ལས་ཁྱོན་རུ་མ་བྱས། ད་དུས་སུ་རོགས་པ་དེ་ཉེན་རྟོག་ལས་ཁུངས་འགྲོ་བྱས་ནས་སྐད་ཆ་དྲིས་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་དེ་སྐད་ཆ་བྱས་མི་ཡོང་མ་རེད། ད་དེ་འདྲའི་གི་གནད་དོན་ལྷག་ནས་ཉི་མ་ཉི་མ་ལ་མི་20 30་དེ་འདྲའི་ལེན་རྒྱུ་དེ་ཁྱོན་ནས་བྱེད་ཀྱི་མ་རེད། དེ་སྔ་ཅིག་རྩད་གཅོད་བྱེད་ཐུབ་ཀྱི་མ་རེད་ཟེར་ནས་དུས་སུ་ཞུ་འདུག་བ། དེ་འདྲའི་བྱས་ཏེ་ཁྱེད་བྱས་མེད། ད་ག་རེ་ཟེར་ན་ཁ་པར་ག་རེ་ཟེར་དགོས་དེ་ངོ་སྤྲོད་ལག་ཁྱེར་དེ་ག་འདྲས་སེ་མགོ་སྐོར་བཏང་གི་འདུག་ཟེར་ཞུས་པ་ཡིན་པ་ཡིན་ན། ད་ངའི་རོགས་པས་ཀྱིས་ཁོ་ས་ནས་ཅ་ལག་ཉོ་དུས་ཙམ་པ་ལ་ག་རེ་ལབ་འདུག་ལབ་ན། ཁྱེད་རང་གི་ངོ་སྤྲོད་ལག་ཁྱེར་དེ་ང་ལ་བཏང་ཤོག་ཟེར་བ། ཨ་ནི་ངས་ཀྱི་ངོ་སྤྲོད་ལག་ཁྱེར་ཁྱེད་ལ་བཏང་ཡོང་དགོས། ཨ་ནི་གལ་སྲིད་ཁྱེད་རང་གི་250་དེ་མ་སྤྲད་པ་ཡིན་ན་ཁྱེད་རང་གི་ངོ་སྤྲོད་ལག་ཁྱེར་ང་སར་ཡོད་རེད་པ། ཨ་ནི་གཞན་པའི་དེ་གི་བཙོང་མཁན་དེ་གི་ངོ་སྤྲོད་ཅ་ལག་དེ་མ་བཏང་བ་ཡིན་ན་ངོ་སྤྲོད་ལག་ཁྱེར་ཁྱེད་རང་སར་ཡོད་རེད་པ་ལབ་འདུག་བ། དེ་ད་རོགས་པས་ཀྱི་ངོ་སྤྲོད་ལག་ཁྱེར་ཁོ་རང་གི་ངོ་སྤྲོད་ལག་ཁྱེར་དངོས་གནས་དེ་ད་ལྟ་བཙོང་མཁན་ཞིག་རེད་པ། མགོ་སྐོར་བཏང་མཁན་དེ་ལག་པར་བཏང་། དེ་ལག་པར་བཏང་ཚར་བའི་ད་ངོ་སྤྲོད་ལག་ཁྱེར་ཞིག་རེད་པ། འོ་ད་དེ་འདྲའི་འདྲ་བའི་གི་ངོ་སྤྲོད་ལག་ཁྱེར་དེ་ཡང་མི་གཞན་པ་ལ་མགོ་སྐོར་བཏང་ན་མི་གཞན་པས་དངོས་གནས་ཀྱི་ཅ་ལག་ཉོ་མཁན། ད་དངོས་གནས་ཀྱི་མི་ཞིག་ངོ་སྤྲོད་ལག་ཁྱེར་རག་རྒྱུ་དེ་དེ་ཁོ་ཨ་ནི་ད་ལྟ་རོགས་པ་དེར་བཏང་འདུག་བ། ད་རོགས་པ་དེ་ད་དེ་ངོ་སྤྲོད་ལག་ཁྱེར་དེ་དངོས་གནས་རེད་པས་ལབ་ན་དངོས་གནས་རེད། དངོས་གནས་རེད་དེ་དེ་གི་ངོ་སྤྲོད་ལག་ཁྱེར་དངོས་གནས་དེ་བཙོང་མཁན་དེ་ག་ཅིག་རེད་པས་ལབ་ན་དེ་རྩ་བ་ཉིད་ནས་རེད་མི་འདུག་བ། དེ་འདྲ་ཡིན་ཙམ་པ་ལ་ད་མ་འོངས་པ་ལ་རྣམ་པ་ཚོ་གལ་སྲིད་དེ་འདྲའི་གི་ཅ་ལག་ཉོ་བ་འདྲ་ཅིག་ཡིན་པ་ཡིན་ན་ཡག་ཤོས་བྱས་ན་ཨ་ནི་སོ་སོ་ལེན་ག་འགྲོ་ཡ་དེ་ཡག་ཤོས་རེད་འདུག་བ། ད་གལ་སྲིད་ད་ཁོ་ཚོ་མགོ་སྐོར་དེ་འདྲ་བཏང་གི་འདུག་བ། དཔེར་ན་དེ་རིང་ས་ཆ་དཔེར་ན་ས་ཆ་ད་སུད་སི་མངའ་སྡེ་གཅིག་གི་ས་ཆ་གི་མིང་བྱས་ནས་ང་དེའི་ནང་ལ་ཡོད་ལབ་པ་ཡིན་ན། ཨ་ནི་ད་ཁྱེད་རང་ག་པར་ཡོད་ལབ་ཀྱི་རེད་བ། སོ་སོ་ད་ག་རང་མངའ་སྡེ་དང་ཐག་ཉེ་བོ་འདྲ་ཅིག་ཡོད་པ་ཡིན་ན་ད་ལེན་ག་ཡོད་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙམ་པ་ལ་ད་ཉི་མ་ཁ་ཤས་ཤིག་སྒུག་རོགས་བྱེད། ང་དེ་ཚོ་ཁོམ་གི་མི་འདུག་ལབ་ཡ་བྱེད་རོགས། ཨ་ནི་རྗེས་ལ་ཡང་འབྲེལ་བ་བྱེད་ཡོང་དུས་ཚོད་མང་ས་ཆ་གཞན་པ་ཞིག་ལ་ཨ་ནི་གོམ་པ་སྤོས་ནས་དཔེ་དཀའ་ལས་ཁག་པོ་བྱུང་སོང་ད་ལབ་ཡ་བྱེད། ཨ་ནི་དེ་ད་ཅ་ལག་ཉོ་མཁན་གྱི་མི་དེ་བསྡད་ས་དེ་ལ་ཐག་རིང་པོ་ཞེ་པོ་ཞིག་དེ་འདྲ་བྱེད་ཡ་བྱེད་རོགས་བ། འོ་དེ་འདྲའི་གི་མགོ་སྐོར་བཏང་མཁན་དཔེ་མི་སྲིད་མང་པོ། ད་ཅིག་ངོ་དེབ་ཀྱི་བརྒྱུད་ནས་ཅ་ལག་ཉོ་བ་ཡིན་ན། གལ་སྲིད་ཉོ་དགོས་པ་ཡིན་པ་འདྲ་ཞིག་ཡིན་པས་ན་སོ་སོ་ལེན་ག་འགྲོ་ཡ་དེ་ཡག་ཤོས་རེད་ས། ད་གལ་སྲིད་ལེན་མ་ཐུབ་པ་འདྲ་ཞིག་ཡིན་པ་ཡིན་ན། ལེན་ག་འགྲོ་མ་ཐུབ་པ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་ཅིག་ངོ་སྤྲོད་ལག་ཁྱེར་བཏང་རྒྱུ་དེའི་ཐོག་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་WhatsApp་འདི་འདྲའི་གི་བརྒྱུད་ནས་ད་ཨང་གྲངས་ཅིག་སྤྲད་ཀྱི་རེད་བ། དེའི་སྒང་ལ་ཡ་ཨ་ནི་ཁ་པར་བཏང་བྱས་ནས་དེའི་ངོ་སྤྲོད་ལག་ཁྱེར་དེ་དང་ཨ་ནི་བཙོང་མཁན་གྱི་མི་དེ་གི་གདོང་པ་བཏང་བྱས་ནས་གཅིག་པ་ཡིན་མིན་ལྟ་ཡ་དེ་དཔེ་མི་སྲིད་གལ་ཆེ། ད་དེ་གཅིག་པ་ཡིན་པ་ཡིན་ན་ད་དཀའ་ངལ་ཕལ་ཆེར་ཡོད་མ་རེད་བསམ་ད་བསམ་གྱི་ཡོད། ད་དེ་འདྲ་ཡིན་ཙམ་པ་ལ་ཡ། དེ་གི་རྗེས་ལ་ཡ་ད་ངས་ངོ་སྤྲོད་ད་ལྟ་ངོ་དེབ་ཀྱི་ད་ལྟ་མར་ཀེཊ་དེ་གི་ནང་ལོགས་ལ་ཅ་ལག་དེ་འདྲའི་མང་པོ་ཞིག་ཚོད་ལྟ་བྱེད་ཡ་གི་ཆེད་དུ་ངས་ཉོ་ཡ་གི་དུས་ཚོད་དེ་མང་པོ་ཞིག་བྱས་པ་ཡིན། དེ་འདྲ་བྱས་ཏེ་མང་ཆེ་བ་ཞིག་དཔེ་མགོ་སྐོར་བཏང་མཁན་ཞེ་པོ་དེ་འདྲ་འདུག་ད་དེ་ནང་དངོས་གནས་ཀྱི་བཙོང་མཁན་དེ་འདྲའི་མང་ཆེ་བ་ཞིག་རེད། དེ་ཡིན་ནའི་དེ་ནང་ལོགས་ལ་དཔེ་ད་མགོ་སྐོར་བཏང་མཁན་མི་མང་པོ་ཞེ་པོ་ཆགས་བསྡད་ཤག་དེ་འདྲ་ཡིན་ཙམ་པ་རྣམ་པ་ཚོ་གི་ཡ་གཟབ་གཟབ་གནང་དགོས་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་ཤག་འདུག་འོ་དེ་འདྲ་ཡིན་ཙམ་པ་ལ་ཡ་ད་ཅིག་ང་ཚོ་དངུལ་ཟེར་ཡ་དེ་སོ་སོ་སོ་དཀའ་ལས་མང་པོ་བརྒྱབ་ནས་བསགས་དགོས་ཡོད་དུས་ཙམ་པ་དེ་ལ་ཡ་རྣམ་པ་ཚོ་གི་ཡ་བཅོས་སྒྲིག་ཡག་པོ་གནང་ཡ་ད་བདག་པོ་ཡག་པོ་རྒྱག་ཡ་གལ་ཆེན་པོ་ཞིག་རེད་ཤག་བསམ་གི། ད་ངས་ཀྱི་དེ་རོགས་པ་ཅིག་ལས་ཆུང་ཆུང་གི་གནས་ཚུལ་དེ་ངས་ཀྱི་གོ་ཡོང་དུས་ཙམ་པ་ལ་རོགས་པས་ཀྱི་དུས་ངོ་དེབ་དེ་བརྒྱུད་ནས་ཅིག་ཞུས་པ་ཡིན་པས། ད་ཧ་གོ་མཁན་མང་པོ་ཅིག་ཧ་གོ་གོ་ད་ཧ་མ་གོ་མཁན་དཔེ་མང་པོ་ཡོད་པ་ཡིན་ན་ཡང་དེ་འདྲའི་གི་ཡ་གནད་དོན་ཐོག་ནས་ཅིག་སོ་སོ་གི་ཨ་མཆོག་ལ་ཅིག་གསན་པ་ཡིན་ན། ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་གཟབ་གཟབ་བྱེད་ཡ་ལ་ཕན་གི་རེད་བ། དེ་འདྲ་ཡིན་ཙམ་པ་ལ་ཡ་ད་ཅིག་ང་ཚོ། ཨོ་དེ་འདྲ་ཡིན་ཙམ་པ་ད་ང་ཚོ་ཅིག་མི་མང་པོ་ཅིག་གིས་སྤྱི་ཚོགས་ཀྱི་འགན་ཁུར་ཟེར་དུས་ཙམ་པ་ལ་ཡ་ཅིག་སྤྱི་ཚོགས་ཀྱི་དབུ་ཁྲིད་ཅིག་གནང་དགོས་ཡ་འདྲ་བོ་ཅིག་དང་ཅིག་ཚོགས་པ་སྒྲིག་འཛུགས་ཁག་ཅིག་གི་དབུ་ཁྲིད་ཅིག་གནང་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ལ་འགན་ཁུར་ཅིག་རྣམ་པ་ཚོ་གི་ད་མི་མང་པོ་ཅིག་འདུག་ཟེར་ཞུ་བསྡད་འདུག་ཨ་ནི་རྣམ་པ་ཚོ་གི་ཡ་སྤྱི་ཚོགས་ཀྱི་འགན་ཁུར་ཟེར་ཡ་དེ་ལ་ཡ་ལྟ་ཚུལ་ག་འདྲ་ཞིག་ཡོད། སྤྱི་ཚོགས་ཀྱི་འགན་ཁུར་ཟེར་ཡ་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་རྣམ་པ་ཚོ་གི་ཡ་ཨ་ནི་འདི་བ་ལ་ཡ་རྣམ་པ་ཚོ་གི་བསམ་ཚུལ་དང་དགོངས་ཚུལ་ཞུ་རོགས་གནང་ཞུ་ཡ་ཡིན། སོ་སོ་རང་ཉིད་ཀྱི་བསམ་ཚུལ་འདྲ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་འགན་ཁུར་ཟེར་ཡ་དེ་སོ་སོ་གི་གང་བྱེད་ཐུབ་པ་དེ་སྤྱི་ཚོགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་པ་ཅིག་ཨ་ནི་ཞིག་སྤྱི་ཚོགས་ཀྱི་ད་ཅིག་དཔེར་ན་ཅིག་གད་སྙིགས་ཅིག་མར་གཡུགས་པ་ཡིན་ནའི་ཅིག་དེ་འདྲས་ཅིག་ཕར་རུལ་བ་ཡིན་ནའི་དེ་སྤྱི་ཚོགས་ལ་ཕན་གི་རེད་བ། དེ་གི་སྤྱི་ཚོགས་ཀྱི་འགན་ཁུར་བྱེད་ཡ་ཅིག་དང་ལྷག་པར་དུ་སོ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 ་གི་ཅིག་དཔེར་ན་གད་སྙིགས་ཅིག་མར་གཡུག་རྒྱུ་དེ་སོ་སོ་གི་སྒྲུབ་དགོས་ཡ་ཅིག་ཨ་ནི་ཅིག་དཔེར་ན། ད་ཅིག་ཅ་ལག་ཅིག་ཟེར་ན་མི་འདུག་ཅིག་སྣོད་ཆས་འདྲ་བོ་ཅིག་ཆུ་ཆས་བཏང་པ་ཡིན་ནའི་བཏང་སའི་གི་ཁོར་ཡུག་དེ་གི་ནང་ལོགས་ལ་ཡ་སོ་སོ་གི་བཙོག་པོ་བཟོ་བཞག་རྒྱུ་དེ་སོ་སོ་གི་གཙང་མ་བཟོ་ཡ་བྱེད་རོགས། ད་འདི་འདྲའི་གི་གནད་དོན་ཐོག་ནས་ད་ཨ་ནི་སོ་སོ་གི་ད་ཅིག་སོ་སོ་བོད་པའི་སྤྱི་ཚོགས་ཤིག་ནང་ལ་བསྡད་ཡོད་པ་ཡིན་དུས་ཙམ་པ་གནད་དོན་འདི་འདྲའི་ཅིག་ཨ་མཆོག་ལ་གོ་བ་དང་དེ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཞུགས་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་མི་མང་པོ་ཅིག་ལ་ཕན་གི་རེད་བ་བསམ་སོ་ཅིག་བསམ་བློ་བཏང་ཕྱོགས་ཅིག་དང་ལས་ཀ་བྱེད་སྟངས་ཤིག་རེད་བ། འོ་འདི་ངས་སྤྱི་ཚོགས་འགན་ཁུར་ཅིག་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གི། འདི་འདྲ་ཡིན་ཙམ་པ་ལ་ཡ་ཨ་ནི་ངས་གི་དེ་གང་ཞུས་པ་དེ་རྣམ་པ་ཚོ་གི་གསན་འཇོག་གནང་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་དེ་གི་གནད་དོན་དེ་ད་ཅིག་སོ་སོ་དང་སོ་སོ་དང་འབྲེལ་ཡ་དང་དགའ་པོ་ཉེ་པོ་མང་པོ་ཅིག་དང་ཅིག་དངུལ་དང་འབྲེལ་བ་ཡོད་དུས་ཙམ་པ་ད་མི་སུ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་དངུལ་དང་འབྲེལ་བ་མེད་མཁན་གྱི་མི་སུ་གང་ཅིག་མེད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་རེད་སོ་སོ་འབྲེལ་ཡ་རྣམ་པ་ཚོ་གལ་སྲིད་བརྙན་ཐུང་དེ་གཟིགས་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཡ་མ་ཐུབ། ཚང་མའི་གི་ཆེད་དུ་ཨ་ནི་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་རྣམ་པ་ཚོ་གི་བརྙན་ཐུང་དེ་གཟིགས་ཚར་བའི་གི་རྗེས་ལ་ཡ་ཨ་ནི་དེ་ལ་ཡ་སབ་སི་ཀ་རའིབ་བྱེད་ཡ་དང་འདི་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་ཨ་ནི་ཅིག་དྲ་རྒྱ་གཞན་པའི་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ཅིག་དྲ་རྒྱ་དེའི་ཐོག་ལ་ཡ་སབ་སི་ཀ་རའིབ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་གཞན་པའི་གི་བརྒྱུད་ནས་བྱས་པ་ཡིན་ན་དེ་ལ་དངུལ་བཏང་དགོས་ཡ་གི་མང་པོ་ཅིག་ཡོད་རེད། ད་དེའི་འདྲ་བོ་ཕྱིན་པ་ཡིན་ན་རྣམ་པ་ཚོ་གི་ཡ་མཛུབ་གུ་གནས་ཐེངས་གཅིག་ལ་ཡ་དུས་ཚང་མ་ཆགས་འགྲོ་ཡི་དུས་ཙམ་པ་ལ་འདི་ལ་བརྒྱུད་སྐུར་གནང་ཡ་ད་སབ་སི་ཀ་རའིབ་བྱེད་ཡ་དེ་གང་མང་མང་གནང་རོགས་གནང་ཞུ་ཡ། ད་ང་ཚོ་བོད་པ་ཟེར་དུས་ཙམ་པ་ལ་ཨ་ནི་སེམས་པ་བཟང་པོ་བྱས། ཨ་ནི་སོ་སོ་མི་རིགས་ལ་དགའ་ཞེན་བྱས། ཨ་ནི་ད་དེ་འདྲ་མང་པོ་ལ་སོགས་པ་ལ་སོགས་པ་མང་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་བོད་པའི་གི་ བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་ངེད་ཀྱི་ཡུ་ཊུབ་ཅེ་ནལ་གི་དེ་སབ་སི་ཀ་རའིབ་སྒང་ལ་ཏོག་ཙམ་ཅིག་གནོན་བཞག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།